སྒྱུ་མའི་རྟ་གླང་མང་བའི་མིག་ཤེས་ཆད། སྒྱུ་མའི་རྟ་གླང་མ་གཏོགས་པ་ཐལ། སྒྱུ་མའི་རྟ་གླང་མང་བའི་མིག་ཤེས། སྒྱུ་མའི་རྟ་གླང་ཤེས་རེད་བ། མ་རེད་མ་རེད། མ་རེད་མ་རེད་མ་རེད་མ་རེད། འོ་དེ་ཚོ་བ་སྤྱིར་ན་ཚོ་ཐ་དེ་མིག་ཤེས་རེད། ཨ་ན་སྤྱིར་ན་རང་རིག་མིག་ཤེས་ཟེར་བ་མ་ཡིན་པར་ཐལ། ཨ་ན། སྤྱིར་ན་མིག་ཤེས་ཟེར་བའི་དགོས་པ་ག་རེ་ཟེར་ན། ད་སྒྱུ་མ་ལྟད་མོ་ཡིན་གྱི། ལྟད་མོ་ཡིན་གྱི་དབང་ཤེས་ཀྱིས་འཇོག་ཐུབ་གི་མ་རེད། ལྟད་མོ་ཡིན་གྱི་རང་རིག་གིས་འཇོག་ཐུབ་གི། ད་ལྟད་མོ་ཡིན་གྱི་རང་རིག་གིས་སྒྱུ་མའི་རྟ་གླང་ཡིན་པ། ན་ལྟད་མོ་བ་དེ་ཆོས་ཅན། ལྟད་མོ་བ་དེ་ཆོས་ཅན། སྒྱུ་མའི་རྟ་ལ་སྣང་ཞེན་གཉིས་ཀ་ཡོད་པའི་གང་ཟག་སྒྱུ་མ་མཁན་པོ་ཡིན། ཡ། དེ་ན་ངོ་འགྲིག་དེ་ན་ངོ་འགྲིག་དགོས་རྒྱུ་ཡོད་མ་རེད། ཡིད་ཤེས་དྲན་པ་ལས་ཀྱང་སྟེ། མཚན་ཉིད་དག་ན་རང་རིག་གྲུབ། ཁོ་རང་རིག་འདུག་དུས་ཙམ་པ་ཡང་སྔོ་འཛིན་མིག་ཤེས་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་ཁོ་འཇོག་བྱེད་དེ་ལ་ངེས་པར་དུ་རང་རིག་ཅིག་དགོས་རེད། རྗེས་དཔག་གིས་འཇོག་ཐུབ་གི་མ་རེད། རྗེས་དཔག་གིས་བཞག་ན་རྗེས་དཔག་དེ་ཡང་ཡང་འཇོག་བྱེད་ཅིག་དགོས་རེད། དེ་ལྟ་ན་གཞན་རིག་གི་ཤེས་པ་འཇོག་བྱེད་ལ་འཇོག་བྱེད་ཐུག་མེད་དུ་ཐལ་འགྲོ་གི་རེད། དེའི་རྒྱུ་མཚན་གྱིས་ངེས་པར་དུ་འཇོག་བྱེད་དེ་ལ་རང་རིག་ཅིག་འཇོག་དགོས་རེད་ཞེས། ཡང་ཐལ་འགྱུར་བ་དང་། ཡང་སུམ་རྩེན་པ་རང་ག་ས་རང་རྒྱུད་པ་ཐམས་ཅད་ཀྱི་འདོད་པ་མ་ཡིན་པར་ཐལ། གཅིག་མཚུངས་རེད་ད་དེ། དེ་མ་ཡིན་ན། སྔོ་འཛིན་མིག་ཤེས་ཆོས་ཅན། སྔོ་འཛིན་མིག་ཤེས་ཡ་རང་རིག་ཆོས་གྲུབ་ནི་རེད། རང་རིག་ཆོས་ཅན་གྲུབ་ནི་རེད་ཡ། མ་རེད་རང་རིག་ཆོས་ཅན་ཁས་བླངས་ནི་རེད། རང་རིག་ཆོས་ཅན་ཁས་བླངས་ནི་རེད། ཨོ་མ་རེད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 ། རང་རིག་ཁས་མ་བླངས་ཀྱང་ཆོས་ཉོ་ཆོས་ཉོ། མ་རེད་ཆོས་ཉོ། ཆོས་ཉོ། ཆོས་ཉོ་ཆོས་ཉོ། མ་རེད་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 ཆོས་ཉོ་ཆོས་ཉོ་ཆོས་ཉོ། རང་རིག་ཁས་ལེན་དགོས་པའི་རྒྱུ་མཚན་ག་རེ་རེད། ཉོ། ཆོས་ཉོ་ཆོས་ཉོ། བསྟན་པའི་ཚེ་ན། ཆོས་ཉོ་ཆོས་ཉོ། མ་རེད། རྒན་རྒན་རྒན་ས། རྒན་ས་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 རྒན་ས། རྒན་ས། དོ་དོ་མ་རེད་མ་རེད། ད་ཆོས་ཉོ་ད། ཆོས་ཉོ་ད་ཁ་ཤོ་ཤི་ད་ཆོས་ཉོ། ཡུལ་ཅན་དྲན་པ། ཡུལ་ཅན་དྲན་པ་ཞིག་ཡོད། མ་རེད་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 མ་རེད། ཡ་ཡ་ཡ། ད་མ་རེད་ཆོས་ཉོ་ད་ཆོས་ཉོ་ད་ཆོས་ཉོ་ད་རང་ད། ཆོས་ཉོ། ཆོས་ཉོ། སྤྱིར་ན་རང་རིག་ཁས་ལེན་དགོས་ཆོས་ཉོ། རང་རིག་དེ་ནི་ཆོས་ཉོ། ཆོས་ཉོ། མ་མ་ཤ་ཆོས་ཉོ། གཞན་རིག་གི་ཤེས་པ་གཞན་རིག་གི་ཤེས་པ་ཟིག་འཇོག་ཐུབ་ན། གཞན་རིག་གི་ཤེས་པ་འཇོག་བྱེད་དེ་ལ་ངེས་པར་དུ་རང་རིག་ཁས་ལེན་མི་དགོས་པའི་ཕྱིར་ཏེ། གཞན་རིག་གི་ཤེས་པ་འཇོག་བྱེད་ནི་དགོས་རེད། སྒྱུ་མའི་རྟ་གླང་འཇོག་མ་རེད་ཟེར་གི་མེད་ད་ཆོས་ཉོ། རང་རིག་གི་འཇོག་བྱེད་གཞན་རིག་གི་ཤེས་པ་དེ་རང་ཉིད་འཇོག་བྱེད་ལ། ཆོས་ཉོ། ཨོ། གཞན་རིག་གི་ཤེས་པ་འཇོག་བྱེད་དེ་ལ་གཞན་རིག་གི་ཤེས་པ་འཇོག་བྱེད་ཀྱི་ཁས་བླངས་སོང་ན། རང་རིག་ཁས་བླངས་པ་ལ་དགོས་པ་མེད་ཟེར་བ། རང་རིག་གི་ཤེས་པ་གཞན་རིག་གི་ཤེས་པ། གཞན་རིག་གི་ཤེས་པ་འཇོག་བྱེད་ལ། གཞན་རིག་གི་ཤེས་པ་ཁས་བླངས་ན་རང་རིག་མངོན་སུམ་ཁས་བླངས་པ་ལ་དགོས་པ་མེད། ཨ་ན་ཡ་ཆུ། འོ་ན་འགྲིག་རེད་འགྲིག་རེད། འོ་ན་ཡ་རང་རིག་གི་ཤེས་པ་རང་རིག་གི་ཤེས་པ་ག་ས། གཞན་རིག་གི་ཤེས་པ་འཇོག་བྱེད་ལ་གཞན་རིག་གི་ཤེས་པ་འཇོག་རྒྱུ་ཡིན་པ། ཁོ་རང་ཁོ་རང་འཇོག་གི་མ་རེད་བ། ཁོ་རང་ཁོ་རང་འཇོག་གི་མ་རེད་བ། གཞན་རིག་གི་ཤེས་པ་གི་གཞན་རིག་གི་ཤེས་པ་འཇོག་ཐུབ། དེ་ན་དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ་དེ་གང་གིས་འཇོག་གཞན་རིག་གི་ཤེས་པ། སྔོ་འཛིན་མིག་ཤེས་ཆོས་ཅན་ཚད་མ་དེ་ཡང་རྗེས་དཔག་ཚད་མ་ལ་འཇོག་དགོས་རེད་བ། ད་གཞན་རིག་གི་ཤེས་པ་ཐུག་མེད་ཡིན་པར། སྔོ་འཛིན་མིག་ཤེས་ཆོས་ཅན་ཁྱོད་འཇོག་བྱེད་ཀྱི་ཤེས་པ་ཐུག་མེད་ཡིན་པར་ཐལ། ད་དེ་མ་ད་ཆོས་ཉོ་དེ་གོ་རྒྱུ་མ་རེད། ཆོས་ཉོ་བ། ཆོས་ཉོ་བ། ད་ཡ་འོ་ན་སྔོ་འཛིན་མིག་ཤེས་ཀྱིས་ཡ་ངས་སྔར་ཉིད་ན་སྔོན་པོ་མཐོང་ངོ་སྙམ་པའི་ངེས་ཤེས་འདྲེན་ཐུབ། སྔོ་འཛིན་མིག་ཤེས་ཀྱིས་ངས་སྔར་སྔོན་པོ་མཐོང་ངོ་སྙམ་པའི་ངེས་པ་འདྲེན་ཐུབ། མི་ཐུབ། ཨོ་ཡ། འོ་ན་སྔོ་འཛིན་མིག་ཤེས་ཆོས་ཅན། སྔོ་འཛིན་མིག་ཤེས་ཆོས་ཅན། ཁྱོད་ཀྱིས་དྲངས་པའི་ངེས་ཤེས། ཤོག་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 རྟོག་པ། སྔོ་འཛིན་མིག་ཤེས་ཀྱིས། སྔོ་འཛིན་མིག་ཤེས་ཀྱིས། ངས་སྔར་མཐོང་ངོ་ཟེར་ནས་རེད། ངས་མཐོང་ངོ་ཟེར། ངས་མཐོང་ངོ་ཟེར། སྔོན་པོ་མཐོང་ཟེར་ན་ཐལ་ལོ། ན་ཤི་དུ་བ་རེད། ཐལ་ལོ། ངས་མཐོང་ཟེར་ན། སེམས་ཀྱིས་མཐོང་རེད། མ་རེད་ཆོས་ཉོ། དྲན་པ་ལས་ཀྱང་ཆོས་ཉོ། ཕྱི་དྲོར་བཤད་པ་ལ་གི་རེ་ཤ་མར་ཐལ་ལོ། ཨོ་ཧོ། ཨ་ཚར་ཨ་ཚར་ཨ་ཚར། གསུང་ཡ་ཚར། སོང་བའི་ཚར། ཞེས་སོང་བ་སྐད་མི་འཐད་པར་ཐལ་ལོ། ཨ་ཚར། ཐལ་ལོ། ཨ་ཚར་སོང་ཡ་ད་སེམས་དེ། ཨ་ཚར་སོང་། རེད་རེད་རེད། ཡ་ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་གསུང་མོལ་ཚར་སོང་ན་ད་ཁྱེད་རང་ད་གསན་ཨ། ད་གསན་ཨ། གསན་ཨ། གསན་གསན་གསན། ཡ། ངས་མཐོང་བ་སྙམ་པའི་ངེས་ཤེས་དྲངས་ན། ངས་མཐོང་ཞེས་པའི་ངེས་ཤེས་འདྲེན་ཚུལ་དེ་ཡང་ཡིད་ཤེས་ཁོ་རང་གིས་མཐོང་ཞེས་པའི་དོན་མ་གཏོགས། གང་ཟག་ཁོ་རང་གིས་མཐོང་བར་དྲན་པ་མ་ཡིན་ཞིང་། ཁྱེད་ངས་མཐོང་ཞེས་ང་འདི་ལ་ང་འཇུག་པ་ང་ཁྱེད་འདི་ཙམ་དགོས་ར། འདི་ཁྱེད་རང་ཉིད་མ་ཡིན་ན་ཟེར། མ་རེད་དེ་ཟེར་གི་མེད་ལ། དེ་ལྟར་འགྲེལ་བཤད་དེ་ཉམས་མྱོང་དང་རང་རེད་ཟེར་གི་མེད་ད་ངས་ཁྱོད། དེ་ཟེར་གི་མེད་ད་ངས་ཁྱོད། ངས་ཁྱོད་དེ་ཟེར་གི་མེད་ད། ངས་ཁྱོད་དེ་ཟེར་གི་མེད། ཁྱེད་ཉོ་ཨ་ཁྱེད་ཉོ་ཨ། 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 ད་སྔོ་འཛིན་མིག་ཤེས་ཀྱིས། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་ངོ་སྙམ་དུ་དྲན་འདུག་གི་འདུག་ཨ། ཁྱེད་ཉོ་ཨ། ཁྱེད་ཉོ་ཨ་ཁྱེད་ཉོ་ཨ། སྔོ་འཛིན་མིག་ཤེས་ཀྱིས་སྔར་སྔོན་པོ་མཐོང་ངོ་སྙམ་དུ་དྲན་ཤེས་དྲན་ཐུབ། སྔོན་པོ་མཐོང་ཞེས་དྲན། ངས་སྔོན་པོ་མཐོང་ཞེས་དྲན། ད་ངས་སྔོན་པོ་མཐོང་ངོ་སྙམ་དུ་དྲན་ན་གང་ཟག་རང་ཉིད་ཀྱིས་སྔོན་པོ་མཐོང་ཟེར་དྲན་དགོས་ན་རེད། མ་ཡིན་ན། སྔོ་འཛིན་མིག་ཤེས་ཁོ་རང་གི། ཁོ་རང་གི། སྔོ་འཛིན་མིག་ཤེས། ཨོ་ད་འགྲིག་རེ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 ད། ད་འགྲིག་རེད། འོ་ན་རང་རིག་གིས་དྲངས་པའི་ཡ་དྲན་ཤེས་དེ་ཆོས་ཅན། ཡ་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་དྲན་པའི་དྲན་ཤེས། སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས། ཤེས་པ། སྔོན་པོ་དྲན་པའི་དྲན་ཤེས། སྔོན་པོ་དྲན་པའི་དྲན་ཤེས་ར་ཡིན། སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་ར་ཡིན། ཨ་ར་ཨ་ར་ཨ་ར་རྟོགས་པ་ར་ད། ཨ་ར་ཨ་ར་རྟོགས་པ་ར་ད། སྒྲ་རྟོག་སེལ་འཇུག་ལ་བསམ་བློ་ད་ནི། ཨོ་ཡ། ངས་སྔར་སྔོན་པོ་མཐོང་བ་རང་རིག་གིས་དྲངས་པའི། རང་རིག་གིས་ངས་སྔར་སྔོན་པོ་མཐོང་བ་སྙམ་དུ་དྲན་པའི་དྲན་ཤེས་དེ་ཆོས་ཅན། སྔོན་པོ་དྲན་པའི་དྲན་ཤེས་མ་ཡིན་པར་ཐལ། སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་ཡིན་པའི་ཕྱིར། སྔོན་པོ་དྲན་པའི་དྲན་ཤེས་མ་རེད། སྔོན་པོ་དྲན་པའི་དྲན་ཤེས་མ་ཡིན་ན། དེ་འདྲའི་རང་རིག་དེས་ཡང་སྔོན་པོ་དྲན་པའི་དྲན་ཤེས་འཇུག་མི་ཐུབ། དྲན་མི་ཐུབ། དེ་འདྲའི་རང་རིག་དེས། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བ་རང་རིག་དེས། སྔོན་པོ་དྲན་པའི་དྲན་ཤེས་དྲན་མི་ཐུབ། སྔོན་པོ་དྲན་པའི་དྲན་ཤེས། ད་དྲན་ཤེས་གསུམ་དྲངས་སོང་བ་ད། ཁྱེད་གཉིས་བསམ་བློ་སོང་བ། ཁྱེད་གཉིས་དྲན་ཤེས་གསུམ་དྲངས་སོང་བ་ད། མི་འདྲ་བ་ཟིག་གསུམ་དྲངས་སོང་བ་ད། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་ངོ་དྲན་པའི་དྲན་ཤེས་གཅིག་བྱས། རང་རིག་གིས་ཡང་ངས་སྔར་སྔོན་པོ་མཐོང་ངོ་དྲན་པའི་དྲན་ཤེས་གཅིག་བྱས། ཡང་རང་རིག་གིས་སྔོན་པོ་དྲན་པའི་དྲན་ཤེས་གཅིག་བྱས། ད་དྲན་ཤེས་ད་ཞིག་མང་གི་ཆེ་ཡ། ཚ་ཚ་ཚ་ཚ། ད་དེ་ཞིག་གང་ལྟར་ད་དེ་ཞིག་སྐབས་ད་སྔོན་པོ་དྲན་པའི་དྲན་ཤེས་མ་དྲངས་རེད། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་ངོ་ཞེས་པའི་དྲན་ཤེས་དྲངས་རེད། ཡིད་དང་ཡིད་ཀྱི་གཉིས་དྲངས་ནས་དྲན་པ་མ་ཡིན་པ། དྲངས་ནས་ཡིན་མ་དྲངས། དེ་མ་དྲངས་ན་དྲངས་ནས་དྲན་སོང་། མ་རེད། ཁྱེད་ཉོ། ཁྱེད་ཉོ། ངས་སྔར་སྔོན་པོ་མཐོང་ངས་སྔར་སྔོན་པོ་མཐོང་མི་དགོས་རེད་བ། ད་སྔོ་འཛིན་མིག་ཤེས་རྟོགས་ནས་སྔོན་པོ་རྟོགས་པ་རེད། མ་ཁྱབ་ན་སྔོ་འཛིན་མིག་ཤེས་ཉམས་མྱོང་བ་རང་རིག་གིས་སྔོན་པོ། སྟུག་པོ་རྒྱུ་མཚན་ག་རེ་ཡ་དེ། བྱས་ཙང་དེ་སྟུག་པོ་རྒྱུ་མཚན་སྔོ་འཛིན་མིག་ཤེས་དངོས་སུ་རྟོགས་རྒྱུ་མཚན་རེད་བ། བྱས་ཙང་སྔོན་པོ་ཞིག་ལ་རྟོགས་པ་རེད་བ། བྱས་ཙང་སྔོ་འཛིན་མིག་ཤེས་དེ་དངོས་སུ་རྟོགས་ཡོང་དུས་སྔོན་པོ་ཞིག་ལ་ཁྱབ་ཤིག་ས་ཅིག་ཨ་ཡོ། དེ་ན་རྟོགས་པ་གོ། ས་ཟི་དེ་སྟོང་པ་ཟེར་གྱི་ཞིག་མི་འདུག་ང་མི་འདུག་ག་རེ་ཡ། ཁྱེད་ཉོ་ཨ། ངས་སྔར་སྔོན་པོ་མཐོང་ངོ་སྙམ་དུ་དྲན་པའི་དྲན་ཤེས་དེ་ཆོས་ཅན། སྔོན་པོ་རྟོགས་པར་ཐལ། ས་རེད། ས་རེད། ཡ་ཡ་ཡ། ཆོག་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 ཡ། ཡ་ད་ལྟ་ན་ཡ་ད་ཅིག་ཅིག་ཡ་ད་གོ་རྒྱུ་ནི་ཞིག་རེད་བ། ཡ། དེ་ན་ཡ་ལྟད་མོ་བའི་རྒྱུད་ཀྱི་རེད་བ། ལྟད་མོ་བའི་རྒྱུད་ཀྱི། ཡ། སྐད་ཅིག་གཉིས་པ་སྐད་ཅིག་གཉིས་པ་ན་སྒྱུ་མའི་ལྟ་བུ་སྣང་ངོ་སྙམ་པའི་ངེས་པ་མི་འགྲུབ་པའི་ངེས་པ་དེ་འདྲའི་བློ་ཅིག་མི་འགྲུབ། མི་འདྲེན་རེད་བ། མི་འདྲེན་ན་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 འགྲོ། མི་འདྲེན་ན། ཡ་རྨི་ལམ་གྱི་ཤེས་པ་དེས་ཀྱང་། རྨི་ལམ་གྱི་ཤེས་པ་དེས་ཀྱང་སད་པ་ན། སྔར་ཉིད་ན་འདི་འདྲ་ཅིག་སྣང་སོང་སྙམ་པའི་ངེས་པ་དེ་མི་འདྲེན་པ། རང་རིག་མེད་ན་མི་འདྲེན། རང་རིག་ཡོད་ན་འདྲེན་འགྲོ། རང་རིག་ཡོད་ན་འདྲེན་འགྲོ། ཤེས་པ་དེ་རང་རིག་ཡོད་ན་ལ་མི་འདྲེན། མེད་ན་ལ་མི་འདྲེན་འགྲོ། ཤེས་པ། ཤེས་པ་དེ་རེད་བ། དེ་མི་འདྲེན་རོ། ཆི་ཉོ་ཆི་ཉོ། དེ་མི་འདྲེན་རོ། ད་མི་འདྲེན་དུས་ཙམ་པ། ཡ་སྒྱུ་མའི་ག་ས། སྒྱུ་མ་མཁན་པོ་གྱིས་རེད་བ། སྒྱུ་མ་མཁན་པོ་གྱིས་སྒྱུ་མའི་རྟ་སྣང་བའི་མིག་ཤེས་དང་། སྒྱུ་མ་མཁན་པོ་གྱིས་སྒྱུ་མའི་རྟ་སྣང་བའི་མིག་ཤེས་དེ། ཡ་རང་ཉིད་འགགས་མ་ཐག་ཏུ། དེ་ཡིན་ན་ད་གི་འཇིག་དེ་མ་ཐག་ཏུ་རྟོག་པ་གང་ཡང་མི་འདྲེན་པ། བློ་གང་ཡང་མི་འདྲེན་པ། མི་འདྲེན་ན་རང་རིག་དེས་ཀྱང་མི་འདྲེན་པ། རང་རིག་དེས་འདྲེན་ན་མིག་ཤེས་དེས་འདྲེན་པའི་འདྲེན་པ་མ་ཡིན་པ། མ་ཡིན་ན་སྔོ་འཛིན་མིག་ཤེས་ཀྱིས་རང་གི་འཇིག་དེ་མ་ཐག་ཏུ་སྔོན་པོ་དྲན་པའི་དྲན་ཤེས་མི་འདྲེན་པ། ད་ལྟ་རང་རིག་གི་ཚུལ་གྱིས་རོ། མི་འདྲེན་པ་དེ་རང་རིག་གི་ཚུལ་གྱིས། རང་རིག་གི་ཚུལ་གྱིས་རོ། སྔོན་པོ་རྟོགས་པ་རང་རིག་གི་ཚུལ་གྱིས་མ་རེད། སྔོན་པོ་རྟོགས་པ་རང་རིག་གི་ཚུལ་གྱིས་མིན་བཏང་ན། མིན་བཏང་ན་ཆི་ཉོ། སྔོན་པོ་རྟོགས་པ་རང་རིག་གི་ཚུལ་གྱིས་མིན་བཏང་ན་ད། ཆི་ཉོ་ཆི་ཉོ། ད་སྒྱུ་མའི་རྟ་ལ་སྣང་བའི་མིག་ཤེས་ཡོད་ག་སྒྱུ་མའི་རྟ་ལ་སྣང་བའི་མིག་ཤེས་ཉམས་སུ་མྱོང་བ་རང་རིག་གི་སྐད་ཅིག་གཉིས་པ་ན། ངས་སྔར་སྒྱུ་མའི་རྟ་ལ་སྣང་སོང་སྙམ་པའི་ངེས་ཤེས་དེ་ཉིད་ཡ་རང་རིག་གི་ལག་རྗེས་ཡིན་ཀྱང་། སྒྱུ་མའི་རྟ་ལ་དྲན་པའི་ཤེས་པ་དེ་ཉིད་མིག་ཤེས་ཀྱི་ལག་རྗེས་ཡིན་པས། ཡིན་པར་ཐལ། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བ་རང་རིག་དེ་ཉིད་ཀྱིས་འཇིག་དེ་མ་ཐག་ཏུ། ངས་སྔར་སྔོན་པོ་མཐོང་བ་སྙམ་དུ་དྲན་པའི་ངེས་ཤེས་དེ་ཉིད་རང་རིག་གི་ལག་རྗེས་ཡིན་ཀྱང་། སྔོན་པོ་ཙམ་དྲན་པའི་བློ་དེ་ཉིད་མིག་ཤེས་ཀྱི་ལག་རྗེས་ཡིན། ཡ་དེ། ཅིག་ཤོས་ལོག་ཤེས་ཡིན་པ་གང་ཅིག་ཤོས་ཚད་མ་ཡིན་པས། ཤར་སོང་། སྒྱུ་མ་མཁན་པོ་གྱིས་སྒྱུ་མའི་རྟ་ལ་སྣང་བའི་དབང་ཤེས་ལོག་ཤེས་ཡིན་པར་ཐལ། ལོག་ཤེས་ཡིན། སྒྱུ་མ་མཁན་པོ་གྱིས་སྒྱུ་མའི་རྟ་ལ། ཡ་ཡ། འོ་ན་སྒྱུ་མ་མཁན་པོ་གྱིས་ཆི་ཉོ། སྒྱུ་མ་མཁན་པོ་གྱིས། སྒྱུ་མ་མཁན་པོ་གྱིས། སྒྱུ་མ་མཁན་པོ་གྱིས་ཆི་ཉོ། སྒྱུ་མ་མཁན་པོ་གྱིས་སྒྱུ་མའི་རྟ་ལ་སྣང་བའི་མིག་ཤེས་དེ་ཆི་ཉོ། ལོག་ཤེས་ཡིན་པར་ཐལ། སྒྱུ་མའི་རྟ་རྟ་ཡིན་པར་འཛིན་པར་ཐལ། འོ་ན་སྒྱུ་མའི་རྟ་ཡ་ཞེན་པ་ཡོད་འགྲོ། ཡ་ཡིན་པར་ཐལ། ལྟད་མོ་བ་དེ་ཞེན་པའི་རྒྱུ་མཚན། འོ་ན་འཛིན་ན་ཞེན་པ་ཡོད་ནི་མིན་ན་ག་རེ་དང་། ཞེན་པ་ཡིན་ན་རྟོག་བཅས་ཞེན་པ། འོ་ན། འོ་ན་མཁན་པོ་སྒྱུ་མ་མཁན་པོ་སྒྱུ་མ་ཆོས་ཀྱི་ཆོས། ཞེན་པ་ཡིན་ན་རྟོག་བཅས། མངོན་སུམ་ལ་ཞེན་པའི་ཐ་སྙད་མེད་ཐལ། ཤག་སུམ་དེ་བར་དུ་དེ་ལྟར་ཡོང་བ་དེ་ཡང་། རྒྱལ་བའི་རྒྱ་མཚོ་དམ་པ་རིན་ཆེན་གྱི་དགོངས་པ་ཡིན་མི་ཤེས། ཡིན་པར་ཐལ། དེ་ཉིད་འཛིན་པའི་རིགས་ཐིགས་དང་འཁྲིལ་ལས། སློབ་དཔོན་ཆོས་མཆོག་གིས་མངོན་སུམ་ལ་ཡང་ཞེན་གཉིས་ཀྱི་ཐ་སྙད་མཛད་དོ། ཐ་སྙད་མཛད། མངོན་སུམ་ལ་ཞེན་གཉིས་ཡོད་པ་མ་རེད། མངོན་སུམ་ལ་ཡང་ཞེན་གཉིས་ཀྱི་ཐ་སྙད་མཛད། ཡ་ཡ་ཡ་ཡ། ད་ལྟད་མོ་བ་དེ་བྱས། ལྟད་མོ་བ་དེ་བྱས། ཡ་སྣང་བའི་ཤེས་པ་གང་ལ་ཡོད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཞེས་པ་རེད་བ། ཡ་ད་འགྲིག་རེད། ཡ་ད་འགྲིག་རེད། ལྟད་མོ་བ་བྱས་རེད་བ། ལྟད་མོ་བ་བྱས། ཡ། དེའི་རྒྱུད་ཀྱི་མིག་ཤེས་དེ་ཡང་ཞེན་པ་མ་ཡིན། མ་ཡིན་ན་ལྟད་མོ་བ་དང་རང་ཞེན་གཉིས་ཀ་ཡོད་མ་ཡིན། ཞེན་པ་མ་ཡིན། ཡིན་ན་ཞེན་པ་མ་རེད། ག་རེ་བྱེད། དེའི་རྒྱུད་ལ་རྟོག་བཅས་མིག་ཤེས་ཀྱི་ལས་ཀྱི་རྗེས་ལ་ཡོད། ཁྱེད་ཉོ། སྔོན་པོ་རྟོགས་པའི་མིག་ཤེས་ལ་ངོ་དེ་ཟེར་གི་མེད་ད། ཐང་ང་ཆགས་སོང་ད། ཁྱོད་ཐང་ང་ཆགས་སོང་ད། ལབ་རང་ཚ་དེ་ཐང་ང་ཆགས་སོང་སོང་བ། ཁྱོད་ཐང་ང་ཆགས་སོང་ད། ངས་དེ་ཟེར་གི་མེད་ད། བུམ་པ་རྟོགས་པའི་མིག་ཤེས་ར་བུམ་པ་རྟོགས་པའི་རྟོག་པ་གཉིས་ཀྱི་ནང་ནས་སྔ་ན་བུམ་པ་རྟོགས་པའི་མིག་ཤེས་ཀྱི་གོ་ནི་མ་རེད། ཨ་ཅེ། སྒྱུ་མའི་རྟ་གླང་། སྒྱུ་མའི་རྟ་གླང་། སྒྱུ་མའི་རྟ་གླང་ལྟར་འཛིན་པའི་མིག་ཤེས་དང་། སྒྱུ་མའི་རྟ་གླང་ལྟར་འཛིན་པའི་རྟོག་པ་གཉིས་ཀྱི་ནང་ནས་སྒྱུ་མའི་རྟ་གླང་ལྟར་འཛིན་པའི་མིག་ཤེས་སྔ་ན་གཅིག་གོ་ནི་མ་རེད། ཁྱོད་ལྟད་མོ་ཡི་རྒྱུད་ལ་གཉིས་ཀ་སྐྱེས་ནོ། ལྟད་མོ་ཡི་རྒྱུད་ལ་གཉིས་ཀ་ཡོད་ན་ལྟད་མོ་ཡི་རྒྱུད་ལ་ཆོས་ཉོ། ལྟད་མོ་ཡི་རྒྱུད་ལ་མ་རེད། ལྟད་མོ་ཆོས་ཉོ། མིག་ཤེས་ཆོས་ཉོ། མིག་ཤེས་དེ་མ་འགགས་པ་བར་དུ་སོང་ད། མིག་ཤེས་དེ་མ་འགགས་པ། མིག་ཤེས་དེ་མ་འགགས་པ་བར་དུ་སོང་ད། སྒྱུ་མའི་རྟ་གླང་ལྟར་འཛིན་པའི་མིག་ཤེས་དེ་མ་འགགས་བར་དུ་སྒྱུ་མའི་རྟ་གླང་ལྟར་ཞེན་པའི་རྟོག་པ་སྐྱེས་སོང་བ་རེད། སྒྱུ་མའི་རྟ་གླང་ལྟར་འཛིན་པའི་མིག་ཤེས་དེ། སྒྱུ་མའི་རྟ་གླང་ལྟར་འཛིན་པའི་རྟོག་པ་དེ་ཡི་རྒྱུ་མ་ཡིན། མངོན་སུམ་ལ་རྟོག་པ་གཉིས་ཀྱི་བརྒྱུད་རིམ་བཤད་པ་དེ་ད་ཚོ་མངོན་སུམ་སྔ་ལ་སྐྱེས་ནས་རྟོག་པ་རྗེས་སུ་སྐྱེས་ནི་མ་རེད། སྐད་ཅིག་སྔ་ཕྱི་གི་གོ་རིམ་ཡོད་ལ། སྐད་ཅིག་མ་ཞིག་ཆེས་ཉུང་ཨ་ནི་ཁྱེད་བསམ་བློ་གཏོང་ཨ། གང་ཟག་དེའི་རྒྱུད་ལ་ཆེས་ཉུང་ཨ། ད་ཆེས་ཉུང་ཆེས་ཉུང་ཆེས་ཉུང་ཨ། བྱས་ཙང་མིག་ཤེས་སྔོན་ལ་སྐྱེས་ནས་རྟོག་པ་རྗེས་སུ་སྐྱེ་བ་རེད་བ། དེ་ནས་ཙམ་པ་རྒྱུ་མ་ལྟད་མོ་བའི་རྒྱུད་ལ་ཡང་། ཁྱོད་མ་ཤེས་ཨ། མ་ཤེས། ད་རང་ང་རྟོག་བཅས་ཡིན་ན་ད་ང་ཚོ་སེམས་ཅན་ཡིན་ན་རྒྱུད་ལ་རྟོག་པ་ཡོད་ཁྱབ་ར། ད་དེ་ཟེར་གི་ཡོད་མ་རེད་ད། དེ་ཟེར་གི་མེད་ད། སྒྱུ་མའི་རྟ་ལ་རྟར་འཛིན་པའི་མིག་ཤེས་དང་། སྒྱུ་མའི་རྟ་ལ་རྟར་འཛིན་པའི་མིག་ཤེས་དང་། སྒྱུ་མའི་རྟ་ལ་རྟར་འཛིན་པའི་རྟོག་པ་གཉིས། གང་ཟག་དེའི་རྒྱུད་ལ་སྔ་ཕྱི་རིམ་བཞིན་དུ་སྐྱེ་བ་ཡིན་ཕྱིར། སྔ་ཕྱི་རིམ་བཞིན་དུ་སྐྱེས་ནས་ཙམ་པ་སྒྱུ་མའི་རྟ་ལ་རྟར་འཛིན་པའི་མིག་ཤེས་རྒྱུད་ལ་སྐྱེས་ལ། སྒྱུ་མའི་རྟ་ལ་རྟར་འཛིན་པའི་རྟོག་པ་རྒྱུད་ལ་མ་སྐྱེས་པའི་ལྟད་མོ་བ་ཟིག་ཡོད་ཕྱིར། ཡོད་ཕྱིར། ས་ད་ཡོད་མེད། འོ་ཚ། ནི་ད་སྔ་ཕྱི་རིམ་བཞིན་དུ་སྐྱེ་བ་མ་ཡིན་པར་ཐལ། སྔ་ཕྱི་རིམ་བཞིན་དུ་སྐྱེ་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། སྔོན་ལ་སྒྱུ་མའི་རྟ་གླང་ཡིན་ན་རྟར་འཛིན་པའི་མིག་ཤེས་དེ་སྐྱེས། དེའི་རྗེས་སུ་རྟོག་པ་དེ་སྐྱེ་བ་མ་ཡིན་པར་ཐལ། འོ་མ་ཡིན་པར་ཐལ། སྒྱུ་མའི་རྟ་ལ་རྟར་འཛིན་པའི་མིག་ཤེས་སྐྱེ་བ་དང་དེ་ཉིད་དུ་རྟོག་པ་སྐྱེ་ཟེར་བས། ཡིན་པར་ཐལ། སྒྱུ་མའི་རྟ་ལ་རྟར་འཛིན་པའི་མིག་ཤེས་སྐྱེས་ལ་རྟོག་པ་མ་སྐྱེས་ནི་ཟེར་བས། ད་གཞི་ནས་ཁྱོད་ཡིད་ལ་བཅར་སོང་བ། བྱས་ཙང་ཁོ་སྔ་ཕྱི་རིམ་གྱིས་ཡོད་དུས་ཙམ་པ། སྔོན་ལ་སྒྱུ་མའི་རྟ་ལ་རྟར་འཛིན་པའི་མིག་ཤེས་དེ་རྒྱུད་ལ་སྐྱེས་ནས་རྟོག་པ་དེ་རྗེས་སུ་སྐྱེ་དགོས་རེད་བ། ཡིན་དུས་ཙམ་པ་སྒྱུ་མའི་རྟ་ལ་རྟར་འཛིན་པའི་མིག་ཤེས་རྒྱུད་ལ་སྐྱེས་མ་ཐག་གི་ལྟད་མོ་བ་དེ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་སྒྱུ་མའི་རྟ་ལ་རྟར་ཞེན་པའི་རྟོག་པ་མ་སྐྱེས་པའི་ཕྱིར། ད་ཧབ་ཆ་ཨ་རེད། ད་ཧབ་ཆ་ཨ་རེད། འདི་ཆོས་ཅན། རང་བཞིན་འདི་ཆོས་ཅན། རང་བཞིན་གྱིས་ག་འདི་ཆོས་ཅན། དེ་ནས་གང་ཟག་འདི་ཆོས་ཅན། རྣམ་ཤེས་གཉིས་ཀ་ཡོད་པའི་གང་ཟག་ད་སྒྱུ་མའི་ལྟད་མོ་བ་ཡིན་ན། ལྟད་མོ་བ་ཡིན་ན། ད་ལྟད་མོ་བ་ཡིན་ན། ཡ་རྣམ་ཤེས་གཉིས་ཀ་ཡོད་པའི་གང་ཟག་ཡིན་པས་མ་ཁྱབ། ད་ལྟ་གི་གང་ཟག་འདི་ཆོས་ཅན། དེ་ནི་གང་ཟག་འདི་ཆོས་ཅན། དེ་ནི་གང་ཟག་འདི་ཆོས་ཅན། སྐད་ཅིག་དང་པོ་སྐྱེས་ནས་རྟོག་པ་མ་སྐྱེས་པའི་དེ་ཅིག་གང་ཟག་དེ་ཆོས་ཅན། ཆེས་ཉུང་བ། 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 སྒྱུ་མའི་རྟ་ལ་རྟར་ཞེན་པའི་རྟོག་པ་རྒྱུད་ལ་མ་སྐྱེས་ལ། སྒྱུ་མའི་རྟ་ལ་རྟར་འཛིན་པའི་དབང་ཤེས་རྒྱུད་ལ་སྐྱེས་པའི་སྒྱུ་མའི་ལྟད་མོ་བ་དེ་ཆོས་ཅན་ཟེར་ཡོད། རྣམ་ཤེས་གཉིས་ཀ་ཡོད་པའི་གང་ཟག་ཡིན་པར་ཐལ། ཡང་སྒྱུ་མའི་ལྟད་མོ་བ་ཡིན་པའི་ཕྱིར་ཁྱབ་པ་ཁས། རྟོག་པ་མ་སྐྱེས་པ་དེ། མ་ཁྱོད་ལེན་རྒྱུ་ཡ། དེ་ལ་བརྟེན་ནས་མ་སྐྱེས་ས་ངས་བསྟན་ཟེར་བ་རེད། མདོ་ལྟག་མ་གྲོ་ཁྱབ་པ་ཁས། ཁྱབ་པ་མེད་ཁྱབ་པ་གི་དེ། ལྔ་བོ་ལན་ཞེས་བྱ་བ་ཡིན། ཁྱོད་ལན་དྲུག་ཡོད་ཤི། ཁྱོད་ལན་དྲུག་ཡོད་ཤི། མ་ཁྱབ། དེ་ལ་སྦྱར་ན་མ་ཁྱབ་ཟེར། ཡིག་ཆ་ན་ཡོད་རེད། ཡིག་ཆ་ན་ཡོད་རེད། དེ་ནི་གཏམ་གྱི་མ་རེད། ཡིག་ཆ་ཚང་མའི་ནང་ལ་ཡོད་རེད། དེ་ནི་མ་དེ་ནི་མ་རེད། ད་ངས་དེ་ཞིག་མེད་ད། རྟོག་པ་རྒྱུད་ལ་མ་སྐྱེས་ལ། རྟོག་པ་རྒྱུད་ལ་མ་སྐྱེས་ལ། དབང་ཤེས་རྒྱུད་ལ་སྐྱེས་ཡོད་ཡ་ད་དེ་ཕྱིར་མ་ཡིན་ན་ཡིན་ཞིག་དོ་ར། ཡ་ཆེ་མི་དེ་ཕྱིར་མ་ཡིན་ན་མིན་ན་ཆོག་དེ་ལ་མ་སྐྱེས་ན་ཤེས་པ་དེ་ཉིད་རྒྱུ་མེད་ཟེར་བ། ཤེས་པ་དེ་རྒྱུ་དེ་གང་ཟག་དེའི་རྒྱུད་ལ་ཡོད་ན་དེ་ལ་མི་འགྱུར་རོ། དེ་ལ་མི་འགྱུར་བ་ཞིག་དེ་ལ་མ་འགྱུར་བ་ཡིན་ན་ཤེས་པ་དེ་ཉིད་རྒྱུ་འབྲས་ཡིན་སོང་ན། ཤེས་པ་དེ་རྒྱུ་དེ་གང་ཟག་དེའི་རྒྱུད་ལ་ཡོད་སོང་ན། དེ་ཡང་དངོས་འབྲས་སུ་སྐྱེ་བའི་ཤེས་པ་གང་ཡིན་པ་དེ་དེའི་རྒྱུད་ལ་ཡོད་ཟེར་ཁས་ལེན་གྱི་ཡིན་པར་ཐལ། ལེན་གྱི་རེད་བ། ལེན་གྱི་ཡིན་ན། ཡ། ད་འདི་ཟེར་གྱི་རེད་བ། འདི་ལེན་གྱི་རེད་བ། འདི་ལེན་གྱི་རེད་བ། ད་དེ་ལ་མི་འགྱུར་བ་ཞིག་རེད་བ། ལགས་སོང་བ། ཡ་ལགས་སོང་འགྲིག་གི་ད་ངས་གཏོང་བ། དེ་ལ་མ་འགྱུར་བ་ཡིན་ན། གཅིག་ག་མ་གཏོགས་གཏོང་བ་མ་རེད། གང་ཟག་གཉིས་མཉམ་པོ་ཁེལ་བ་འགྲོ་ས་མ་རེད་བ། ཨ་ཡ། ཨ་ཡ། གང་ཟག་གཉིས་གང་ཟག་གཅིག་གིས་བཅུག་ཤིག་ར། ད་དེ་སོང་ནས་རྒྱུ་མཚན་དེ་བསམ་བློ་གང་ལ་བཏང་བ་ཟེར་ན་ཁྱེད་རང་གཉིས་ཀྱིས། ད་ནི་ཡ་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ། དེ་འདྲ་ཞིག་བསམ་བློ་བཏང་བ་ཡིན། དེ་འདྲ་བསམ་བློ་བཏང་བ་ཡིན། ད་དེ་འདྲ་ཞིག་བསམ་བློ་ཁྱེར་བ་ཡིན། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཀྱི་འདུག་ག་རེ་ཟེར་ན་ནི་དེ་ལ་སྦྱར་ན་ནི་ཁྱབ་ཀྱི་མི་འདུག་ག་ད་སྤྱིར་བཏང་དེ་འདྲ་རེད།